སྐུ་ཁམས་བཟང་། ད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་ངས་བྱང་ཁོག་སྦྱོར་གྱི་ལེའུ་དང་པོ་དེ་ཕར་ཅིག་ཞུས་ཚར་ཡིན་བསམ་པ་རང་བྱུང་སོང་། ད་ལེའུ་གཉིས་པ་དེ་དེ་རིང་ཞུ་ཡས་ཡིན། ཨ་ནི་བྱང་ཁོག་སྦྱོར་མཚན་དེ་མ་དེ་རྣམ་པ་ཤེས་ཀྱི་རེད། ཇོ་བོ་ཁ་སར་པ་ཎི་བྱས། ཨ་ནི་ཁ་སང་ངས་གོང་ཞུ་བ་ནང་བཞིན་ཨ་ནི་ཇོ་བོ་ཝ་ཏི་བཟང་པོ་ཨ་ནི་ལུང་གཞི་བཞག་གིས་ཇོ་བོ་ཝ་ཏི་བཟང་པོ་དང་ཨ་ནི་ཀུན་མཁྱེན་སེང་གེ་བཟང་པོ་གཉིས་ཀྱིས་ཨ་ནི་ཇོ་བོ་ཁ་སར་པ་ཎི་གདན་འདྲེན་ཞུས་བྱས་བྱང་ཁོག་ལ་ཕེབས། དེ་དུས་ད་ལྟ་ཇོ་བོ་གིས་ཨ་ནི་རྫུ་འཕྲུལ་བསྟན་བྱས་ཕྱག་ཨ་ནི་ཡ་ག་ང་ཚོའི་དག་ས་ལ་ཡ་དབུ་སྔོན་སུ་ས་ལ་ལྷག་པ་དེ་ཨ་ནི་སེང་གེ་བཟང་པོ་གིས་གདན་འདྲེན་ཞུས་བྱས་ཨ་ནི་ཙན་དན་རང་ཨ་ནི་ཙན་དན་སྦྲུལ་སྙིང་པོ་རང་ཞིག་བྱུང་། ཨ་ནི་ཇོ་བོ་ཕྱག་བསྐྱོད་མཁན་བྱས་ཡོད་མ། དེ་དུས་ཨ་ནི་ཀུན་མཁྱེན་སེང་གེ་བཟང་པོ་གིས་ཨ་ནི་ད་ཉེས་པ་ཟེར་ན་མི་འདུག་སྡིག་པ་སྡིག་སྒྲིབ་ཚང་མ་དག་དེ་ནས་བྱང་ཁོག་ལ་ཇོ་བོ་བཞུགས་བྱས་གདུང་ཞུགས་དེ་ད་དེ་དུས་ཆོས་ཚོགས་རབ་གནས་གནང་བའི་སྐབས་ལ་ཨ་ནི་ཁྲུས་བྱེད་ཡས་ཀྱི་བུམ་པ་མི་འདུག་ཟེར་བྱས་ཅིག་བྱས་པ་ལ་བུམ་པ་བར་སྣང་ནས་འཕེན་བྱས་ཨ་ནི་ཡང་ཁོ་ད་ལྟ་དགོན་པའི་ནང་ལ་བུམ་པ་རྡོག་རྡོག་ཆེན་པོ་ཞིག་འདུག་དེ་སྔས་མ་གདན་འདྲེན་ཞུས་ཡོང་སྐབས་ལ་བུ་མོ་ལོ་14བྱེད་མཁན་ཅིག་གིས་ཨ་ནི་སྐེད་པ་ལ་ཁྱེར་བྱས་ཡོང་ཡིན་བྱས་བྱས་བུ་མོ་ལོ་14བྱེད་མཁན་ཅིག་གིས་བུམ་པ་ཆེན་པོ་ཞེ་པོ་རྡོག་རྡོག་འདུག་དེ་བྱས་ཙང་འོ་དེ་འདྲ་ཞིག་འདུག་ད་དེ་ཇོ་བོ་རིན་པོ་ཆེ་དེ་ཇོ་བོ་ཁ་སར་པ་ཎི་བྱང་ཁོག་ལ་བཞུགས་བྱས་ད་དུས་ཚོད་དེ་ཏག་ཏག་ཞིག་མི་འདུག་དེ་ཡིན་ན་ཏང་གི་ད་ལྟ་ང་རང་ཚོ་རྒྱལ་བ་ཙོང་ཁ་པ་ཆེན་པོ་གི་ཨ་ནི་ཡི་དམ་ཨ་ནི་ཇོ་བོ་ཁ་སར་པ་ཎི་བྱས་དེ་ཞལ་འདོན་ཞིག་ཡོད་རེད། ད་དེ་ངས་ལམ་སང་བློ་ལ་འགྲོ་གི་མི་འདུག་དེ་ད་ལྟ་ཁ་སང་ཇོ་བོ་གི་སྐུ་འོག་དེ་ལ་ཡོད། དེ་རྣམ་པ་ཀློག་ན་འགྲིག་རེད། བྱས་ཙང་ཇོ་བོ་ཁ་སར་པ་ཎི་ག་དུས་བྱུང་ཟེར་ན་བྱང་ཁོག་ཇོ་དེ་ཨ་ནི་རྗེ་རིན་པོ་ཆེ་གི་གོང་ལ་བྱུང་ཡོད་རེད། རྗེ་རིན་པོ་ཆེ་གི་ཨ་ནི་ཡི་དམ་སྒོམ་བྱེད་དུས། ད་དེ་ལོ་མང་པོ་བཞུགས་བཞུགས་བྱས་ཨ་ནི་དེ་འབྱུང་བ་རླུང་གི་ཁ་གནོན་རེད་འདུག་ཨ། དེ་བཞུགས་བྱས་དེ་ནི་བོད་གཞུང་གི་མཐའ་མཚམས་ཀྱི་ཨ་ནི་ལོ་ལྟར་རེ་བཞིན་ཞབས་བརྟན་དམིགས་བསལ་དེ་འདྲ་གནང་ཡས་ཀྱི་བུ་ཨ་ནི་སྐབས་རེ་ཨ་ནི་ཞལ་ཟས་ཡང་གྲོལ་བྱེད་ཡོད་བྱས་དེ་སྐུ་ངོ་རྣམ་རྒྱལ་རྡོ་རྗེ་ལགས་ཀྱི་ཕྱག་དེབ་ནང་དུ་གསལ་པོ་ཞུས་འདུག་ད་དེ་ནས་ཨ་ནི་59བར་དེ་ད་རང་བཞུགས་རེད། 59གི་ཨ་ནི་ཟིང་འཁྲུག་ཨ་ནི་བྱུང་བྱས་ད་ཟིང་ལངས་དང་ཞོད་འཇགས་ཆེན་མོ་གཉིས་ཀྱི་ཉེན་ཁའི་སྐབས་དེ་ལ་ཨ་ནི་ཇོ་བོ་དེ་བཞུགས་ཡས་ཀྱི་ཨ་ནི་ཅིག་ད་དུས་ཚོད་དུ་ངན་པ་ཆགས་ཡོང་འདུག་གི་ཨ་ནི་བྱང་ཁོག་ཇོ་ག་ཚ་བྱང་ཁོག་གི་རྒན་པོ་གི་གདན་འདྲེན་ཞུ་ཡས་ཇོ་བོ་ད་གནས་སྐབས་ཅིག་གདན་འདྲེན་ཞུས་ན་མ་གཏོགས་ཡོང་གི་མ་རེད། མ་འོངས་པ་ག་རེ་ཡིན་མིན་ཧ་གོ་མ་རེད་བྱས། འོ་ལུང་ལ་གདན་འདྲེན་ཞུ་ཡས་བྱས་འདུག་བ། དེ་བྱང་ཁོག་གི་རྒན་པོ་གི་སྔས་མ་ཚངས་པའི་ཅོ་ཅོ་གི་ང་ལ་གསལ་པོ་ཞེ་པོ་ཅིག་གསུངས་སོང་། ད་དེ་སྟོན་པོ་ཁེལ་ཡིན་པ་ར། ཟླ་བ་དེ་ང་རྗེས་སུ་ད་ཁོང་གསུངས་སོང་ཟེར་གི་ཚེས་པ་15ཉིན་མོ་དེ་གདན་འདྲེན་ཞུས་ཡིན་གསུངས་འདུག་ཚེས་པ་15ཉིན་མོ་དེ་ལ་གི་ཨ་ནི་སྔར་ཨ་ནི་ལོ་རྒྱུས་ནང་ལ་གི་ཁ་སང་ངས་གོང་ཞུས་མཛོ་གདན་འདྲེན་ཞུས་ཡིན་ཙང་དེ་ནས་ཡང་མཛོ་ལ་གདན་འདྲེན་ཞུ་བ་བྱས་བྱས་ཁོ་རང་ཚོ་བྱང་ཁོག་རྒན་པོ་རྒྱུ་ཆེན་དུ་ད་མཛོ་ཚང་མ་བསྡད་ཡོང་ན་ཡོང་མ་རེད། མཛོ་གཉིས་བསྡད་ཤོག་ཨ་ནི་ག་བཏབ་བྱས་བྱས་རེ་ངོགས་བཏབ་བྱས་དགོས་ཀྱི་རེད་བྱས་བྱས་ཁོ་རང་ཚོ་མཛོ་ཡག་ཤོས་ད་གཉིས། གཅིག་མཛོ་གསར་ལོག་ཞིག་གཅིག་ཆེ་ཨ་ནི་ཆེན་པོ་ཞིག་ད་ལམ་པ་ཟེར་རང་ངན་འགྲོ་དེ་འདྲ་ཞིག་ག་བཏབ་བྱས་འདུག་ཨ་ནི་ཚ་ཧྲ་པའི་རི་བའི་གཅིག་ནི་ཨ་ནི་བྱང་ཁོག་ནི་ལྟེ་གནས་ནི་ད་དང་ཆུ་སྐྱབས་རྗེ་ཕྱིང་པ་གསར་པ་ལ་བཏུམ་བྱས་ད་སྐུ་ཐོག་སྐུ་སྨད་ཡོད་ས་བྱས་དུས་དུས་མཛོ་རྒན་པ་དེ་ལ་སྐད་ཡིན་གསུངས་འདུག་མཛོ་རྒན་པ་དེ་ལ་སྐད་དུས་མཛོ་རྒན་པ་དེ་སྐེད་པ་ཉག་ཉག་བྱས་བྱས་ཁོ་ཡ་ཅིག་ལྗིད་ཁོག་ཚ་པོ་ཞེ་པོ་ཆགས་སེ་ཁྱོག་གི་མེད་པའི་བཟོ་འདྲ་མཛོ་དང་པོ་རང་ནས་ཆད་འགྲོ་འདུག་བྱས། ཡ་ད་དཔེ་བཙགས་སོང་། འདི་འདྲ་ད་དཔེ་བཙགས་ད་མ་གདན་འདྲེན་ཞུས་ས་ཕྱི་ལོགས་གདན་འདྲེན་ཞུས་ས་བྱས་མིས་ཧ་གོ་བྱས་ན་ད་ཉེན་ཁ་ཞུ་རུ་བསམ་བྱས་སྨོན་ལམ་ཞིག་བརྒྱབ་བྱས་ཨ་ནི་ཇོ་བོ་ལ་ཞུས་བྱས་ད་ཕེབས་རོགས་ཞུས་བྱས་བྱས་མཛོ་ཆུང་བ་དེ་ལ་ལྕགས་ཀྱུ་མཛོ་ཆུང་བ་ཁོ་ལ་སྣང་ཚ་གལ་ཆེན་མོ་ཟེར། མཛོ་ཆུང་ང་ལམ་སང་གཅིག་ལོག་དུས་མཛོ་ལྷག་བྱས་གཅིག་ལོག་ཙང་དང་། ཤར་རྒྱག་ཁོ་རང་བཟོ་རྒན་པ་ལས་ཆུང་བ་དོ་རྒས་གང་མངལ་རྒྱུགས་ཤིག་ཨ་ནི་ད་ས་རུབ་ཀྱིན་རུབ་ཀྱིན་གདན་འདྲེན་ཞུ་ཡོང་ཙང་། ཨ་ནི་མཚན་གང་པོ་དེ་ང་ཚོའི་མཛོ་ལས་ང་ཚོའི་མེད་ཟེར། མི་ལས་ང་ཚོའི་མེད་ཟེར། མཚན་གང་ཡོང་ཡོང་ཡོང་བྱས། ད་བྱང་ཁོག་དེ་ཉེ་བོ་ཡིན་པ་འདྲ། ང་བྱང་ཁོག་སླེབས་ཡོད་མ་རེད། ཨ་ནི་ནམ་རྒྱ་ཚ་ཚ་བྱེད་དུས་ཨ་ནི་ད་ལྟ་འོ་ལུང་དང་ཨ་ནི་བོད་ཀྱི་ས་མཚམས་གྲིབ་ད་ལ། ད་དེ་ད་རེས་ཀྱི་ལོ་རྒྱུས་འདི་ཤོག་གྲིབ་ད་ལ་གོ་དེ་ལ་ནམ་རྒྱ་པོ་པོ་ཟེར་དོག་ཆེན་རྐང་པའི་གི་ད་དོག་ཆེན་མཐོང་ས་གི་ལ་གོ་དེ་སླེབས་སོང་གསུངས་འདུག་དེ་ནས་མར་བསྡད་ཡོང་བྱས་ཨ་ནི་ལུང་པ་ཞིག་ཡོད་ཟེར། ད་དེ་ལ་ཨ་ནི་མཛོ་དེ་མར་ཕབ། ཇོ་སྐུ་དེ་མར་གདན་འདྲེན་ཞུས། ཨ་ནི་དེ་ལ་ཁོ་རང་སྐུ་ངལ་གསོ། མཛོ་གཉིས་དེ་ས་ས་བཅུག་དེ་ཁོ་རང་ཚོ་མི་བྱ་དགོས་བཏུང་། དེ་ནས་ལྷོད་ལྷོད་བྱས་བསྡད་འདུག་ཨ་ནི་འོ་ལུང་ལ་ཉི་མ་ཡ་ག་འོ་ལུང་གི་ད་དེ་རི་སྒང་དེ་ནས་ལ་ཞུ་བ་ལ་ཟླ་རྐྱང་གང་སྐབས་ཀྱི་འོ་ལུང་ལ་འབྱོར་སོང་། དེ་ནས་འོ་ལུང་ལ་འབྱོར་བྱས་འོ་ལུང་ལ་དེ་མི་ཚང་ཁང་པ་གཡར་བྱས་དེ་བཞུགས་འདུག་དེ་བཞུགས་ཆོག་ཆོག་དེ་བཞུགས་བྱས་དུས། དེ་ནས་64ལོ་དེ་ལ་འོ་ལུང་ལ་ཆུ་ལོག་ཤོར་རེད་བ། འོ་ལུང་ཆུ་ལོག་ཤོར་བྱས་དུས་ཆུ་ལོག་དེ་བོད་ས་ས་གྲིབ་ད་ལ་ནས་མར་ཤོར་འོང་བྱས་དུས་འདི་ཟུར་དེ་ལ་འདི་བར་དེ་སླེབས། ཇོ་སྐུ་དེ་གཞན་དག་ཚང་མ་ཤོར་དུས་ཇོ་ཡོད་ཚད་ཁང་པ་དེ་ནས་ཨ་ནི་འདི་ནི་དེ་སླེབས་ཟེར་དུས། ད་ཇོ་ཅི་བས་དཔེ་བསགས་ས་མི་ཚང་མ་བུད། དེ་ནས་འདེགས་བྱས་ཡོང་བྱས་ཕ་ཕྱོགས་དེ་བྱས་དེ་འདེགས་བྱས་དེ་ནས་སོ་ཡོང་དེ་བྱས་བྱས་ད་ལྟ་དེ་ཇོ་བཞུགས་སར་སེང་དེ་རི་དེ་བཞུགས་ཁྲི་འདྲ་བོ་ཞིག་ཡོད་རེད། ད་ལྟ་དེ་ངས་ཧ་པ་ཤེས་ཀྱི་ཡོད་མ་རེད། ཐུབ་དབང་ལ་ནས་ཡ་འོ་ལུང་ལ་འགྲོ་བ་ཡིན་ན་ཐུབ་དབང་ལ་མགོ་བལྟས་ཡིན་ན་གཞན་དག་དེ་ཨ་ནི་བཞུགས་ཁྲི་པུས་མོ་ནང་བཞིན་ད་བཞུགས་ཁྲི་ནང་བཞིན་ཞིག་རི་ཞིག་གད་པ་ཞིག་བསྡད་དེ་ཡོད་རེད། གཞན་དག་ཚང་མ་ལུག་དེ་དེ་ད་ལྟ་ཡོད་རེད། དེ་ད་ལྟ་འོ་དེ་ནི་ཡང་ཇོ་རྒྱབ་ལོགས་དེ་ནི་མི་འགྲོ་ས་མེད་པ་བྱས་རྒྱབ་ལོགས་དེ་ནི་ཡ་ཨ་ནི་ཁང་པའི་རྒྱབ་ལོགས་དེ་ནི་ཡ་གདན་འདྲེན་ཞུས་བྱས་ཡང་ཁང་པ་གཅིག་ནང་དུ་གཡར་བྱས་དེ་བཞག་སོང་། དེ་ནི་ང་ཚོ་67ལོ་དེ་ཨ་ནི་ད་ལྟ་ཕོ་ལྷས། ད་དེ་ཕོ་ལྷས་དེ་འགྲེལ་བཤད་མང་པོ་རྒྱག་འདུག་དེ་གི་དངོས་གནས་བྱས་ཡིན་ན་ད་ལྟ་ང་ཚོ་སྔས་མ་ང་རང་ཚོ་བོད་གཞུང་གི་རྫོང་ཅིག་བྱུང་འདུག་རྫོང་མཐུ་སྟོབས་ཆེ། འོ་དེ་ཕོ་ལྷའི་སྐབས་ལ་མི་དབང་ཕོ་ལྷའི་སྐབས་ལ་དངོས་གནས་བྱས་ན་ད་ལྟ་ཕོ་ལྷས་ཟེར་དེ་ནེ་པཱལ་སྐད་ལ་ཕོ་ལྷས་ཟེར་ན་གཞིས་ཀ་སྡོད་ས་དེ་རེད་མི་འདུག་དེ་དེ་དུས་ད་ལྟ་ང་ཚོ་མི་དབང་ག་ཚོད་ཕོ་ལྷའི་སྐབས་དེ་རྫོང་ཟིན་བྱས། འོ་དེ་དེ་ང་ཚོ་བོད་པའི་གཞིས་ཆགས་དེ་ས་ཆ་དེ་དེ་ཆགས་དུས་ཨ་ནི་དེ་ནས་ཀྱི་ཕ་ནི་འོ་ལུང་ནས་སག་ཁ་ལ་སེན་གཅིག་ལ་ཨ་ནི་གདན་འདྲེན་ཞུས་ཡིན་གསུངས། ད་དེ་མཛོ་གདན་འདྲེན་ཞུས་ཡོད་དང་དེ་དུས་ཀྲུ་ཀྲུ་གི་ང་ཚོ་རྒྱ་ཤོག་གསུམ་པ་དང་ཨ་ནི་21ཡོད་རེད། ཁོ་ཚོས་ནི་སེན་གཅིག་ལ་ག་ཆེན་གདན་འདྲེན་ཞུས་བྱས་ཡོང་བྱས་འདི་ནས་བྱས་ད་ལྟ་བར་དེ་ད་ལྟ་བྱང་ཕུག་ཇོ་ཨ་ནི་འོ་དེ་ས་ག་ཚད་ཁ་ཚར་པ་ནི་ཨ་ནི་ད་ལྟ་ཕོ་ལྷས་བཀྲ་ཤིས་ཆོས་གླིང་དགོན་པ་བཞེངས་བྱས་དེའི་ནང་དུ་བཞུགས་ཡོད་རེད་ཞུས་དེ་ཡིན། ད་ང་སྔས་མ་དེ་མང་པོ་དེ་ཕྱིན་པར་དེ་གི་ཨ་ནི་ཇོ་རྟག་པར་གྱི་ཡ་སླེབས་པ་དང་ཕོ་ལྷས་འབྱོར་ཚར་བ་དང་ཇ་བཏུང་ཨ་ནི་མཇལ་ཁ་ཞུ། ང་ཡོང་དུས་ཀྱི་ང་དེ་རིང་འགྲོ་གི་ཡིན་ད། ཅིག་ལམ་ཁ་ལ་ཅིག་སྐྱོན་མི་བྱེད་ཅེས་འཕྲིན་ཆུང་བཏང་རོགས་ཞུ་བྱས་ཡོང་དུས་ཡོད་དེ་གི་དེ་དུས་སྐུ་དེ་ཞལ་རས་ད་ཞལ་ཟས་ཡག་པོ་འདུག་ཡིན་ན་ད་དེ་དུས་ཞལ་ཟས་ཅིག་བྱུང་ན་བསམ་པ་བྱུང་སྟེ་ང་རའི་ལུས་པོ་ལ་སྦྲང་མའི་གཤོག་པ་ཙམ་གསེར་ཡོད་མ་རེད། ཅིག་ཞལ་ཟས་གྲོང་གི་འདུག་ཅིག་ལབ་ཀྱི་བསྡད་ན་ཞབས་བརྒལ་བྱུང་བ་དེ་ནི་ང་ན་ནིང་2019ལོ་དེ་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་ཕུལ་བྱས་དེ་དུས་སྐུ་རྣམ་རྒྱལ་རྡོ་རྗེ་ཕྱག་བསྟར་དུ་བྱུང་། དེའི་ལོག་ཏུ་བྱུང་སྟེ་དེ་ཞལ་ཟས་དེ་བོད་གཞུང་གི་སྔས་མ་གྲོང་གི་འདུག་བ། ངས་བོད་གཞུང་ལ་ཅིག་ཞུ་དགོས་བསམ་བྱས་ན་ནིང་ང་2020དུ་ཕ་བལ་ཡུལ་ཕྱིན། ཕ་ག་ཁོ་ཚོ་བྱང་ཕུག་གི་ད་ལྟ་ཨ་ནི་རྒན་པོ་གྱོད་པ་དེ་ཡོད་རེད། ཁོ་ཚོ་དགོན་པའི་གྲྭ་བ་དེ་ཚོ་ཐུག་ཅིག་བྱེད་དགོས་བསམ་བྱུང་སྟེ་ཨ་ནི་ཞལ་ཟས་དེ་ན་ནིང་སྐྱབས་མགོན་རིན་པོ་ཆེ་སྐུ་རྒས་ཀྱི་དགོང་དེ་ལ་ཨ་ནི་བྱང་ཕུག་བུ་མོ་རྒན་པོ་བུ་མོ་འཆི་མེད་ད་ལྟ་ད་གླིང་ཡོད་པ་དང་ཨ་ནི་ཕུ་བོ་ཨ་རི་ཡོད་པ་ཁོ་རང་སྤུན་གཉིས་ཀྱིས་ཨ་ནི་ཞལ་ཟས་དེ་སྤྲོད་བྱས། ད་དེ་སྐུ་དེ་དཔེ་མཚར་པོ་བྱུང་ཤག་འོ་དེ་ཞུ་ཡས་དེ་ཡིན། ད་ད་ལྟ་ཇོ་དེ་ཕོ་ལྷས་ལ་བཞུགས་ཡོད་རེད། ད་དེ་ཕོ་ལྷས་དེ་དེང་སང་དཀའ་ངལ་ག་ཚོད་གཞིས་ཆགས་མི་ཚང་མ་མར་ཐོན། ཕ་ག་གྲྭ་པ་བཞི་མ་གཏོགས་ཡོད་མ་རེད། ཨ་ནི་གྲྭ་པ་བཞི་དེ་ད་ཅིག་གྲྭ་པ་བྱ་ཚ་ཡིན་ཙང་ ཕྱུག་པོ་ཆགས་ཡིན་ད་བསམ་ལ་ཡོད་མ་རེད། ཡིན་ན་ལྟོ་གོས་དེ་ཅིག་སྤེལ་དགོས་རེད། ཁོ་ཚོ་ཇོ་དེ་བཀྲོངས་བྱས་ཁོ་ཚོ་ཤེས་ཡོད་རེད། ཨ་ནི་མི་ཚང་ད་ཉུང་དུ་ཉུང་བྱས་བྱས་ད་མི་ཚང་དྲུག་གསུམ་མ་གཏོགས་མི་འདུག་བ། བྱས་ཙང་ད་ངས་དེ་རིང་སྐྱོར་དང་བྱས་བྱས་ཏན་ཏན་ཨ་ནི་ཚང་མས་ཨོ་དེ་ལྗང་ཕུག་ཇོ་གི་ཨ་ནི་ལོ་རྒྱུས་དེ་མ་ཞུ་བ་བྱས་བྱས་ཨ་ནི་ཅིག་སྐུ་ཚེ་ཞབས་བརྟན་བྱེད་དགོས་ཡི་རེད། ཨ་ནི་དེ་འདྲ་ཞལ་ཟས་དྲུང་ཟེར་དེ་འདྲ་ད་ཨ་ནི་ད་གཏོང་མི་ད་དཔལ་འབྱོར་ཡོད་མཁན་འབྱོར་པ་ཅན་གཏོང་ཕོད་ཅན་དེ་འདྲ་ཡོད་ན་ཨ་ནི་རོགས་པ་གང་དྲག་གནང་རོགས་གནང་ཞེས་ད་ངས་དེ་ཞུ་ཡས་ཡིན། ཨ་ནི་རོགས་པ་གནང་མཁན་ཕྱག་དངུལ་དེ་འདྲ་དང་ཞབས་བརྟན་བྱེད་ཡས་དང་གྲྭ་པ་ཞིག་རྟག་པར་ཕྱག་ལས་གཞན་དག་གང་ཡོད་མ་རེད། ཨ་སོ་སོ་ཞབས་བརྟན་བྱས་བསྡད་བསྡད་རྒྱུ་མ་གཏོགས་དེ་ཚོ་ཕྱོགས་ལ་སོ་སོ་སྐུ་ཚེ་ཞབས་བརྟན་བྱེད་ན་དེ་ག་འདྲ་བཏང་དགོས་ཟེར་ན་ཨ་ནི་ཤ་བ་ར་གསུམ་གྱི་ལས་ཁུངས་ད་ལྟ་བལ་ཡུལ་དོན་གཅོད་ཡོད་རེད་བ། བལ་ཡུལ་དོན་གཅོད་དེ་ཤ་བ་ར་གསུམ་ལས་ཁུངས་འབྲེལ་བ་ཞུས་ན་ཨ་ཁོ་ཚོ་ཡ་ཕྱག་དངུལ་དེ་ཡ་བཏང་ཞབས་བརྟན་ག་ནས་ཁྱེར་ས་ཧྲ་ཐང་ཐང་ཅིག་རེད། ང་སྔས་མ་ཡ་འོ་ལུང་འགྲོ་དུས་ཨ་ནི་མ་འོ་དེ་ཡོད་རེད། ལམ་ཁ་སྡུག་ཅག་རེད། ང་སྒོར་མོ་འབུམ་སྐབས་རེ་རོགས་པ་དེ་འདྲ་རོགས་རམ་རོགས་ཚོགས་པྲོ་ཇེཀ་དེ་ཡོད་ན་དེ་བགོ་བཤའ་རྒྱག་ཡིན་ཟེར་དུས་ངས་སྒོར་མོ་འབུམ་12་13་དེ་འདྲ་སྐྱེས་པ་ཁྱེར་བྱས་འགྲོ་གི་ཡོད་རེད། དེ་སྐྱོན་ཅི་མི་ཤེས། དེ་ཇོ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་དང་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་དང་ངས་རྡ་རམ་ས་ལ་ཕོན་ཕོན་བཏང་བྱས་གནས་ཆུང་འཕྲིན་བཅོལ་བཏང་རོགས་གྱིས། ཡར་ཡོང་དུས་ཁོ་ཚོ་ཕོ་ལྷས་ཡར་དང་ང་ཡར་ཡོང་གི་ཡོད། ཨ་ནི་ཇོ་རིན་པོ་ཆེ་སྐུ་མདུན་འཕྲིན་བཅོལ་བཏང་རོགས་བྱས་དུས་ཨ་མ་འོ་དེ་དེ་དེ་མི་ཐུག་སོང་ན་ལས་ཁོ་ཚོས་ཨ། ཕོ་ག་ཚ་ཕོ་ལྷས་ཀ་ཨ་ནི་སྒོ་ཆེན་ནད་ད་ཟེར་ར་ནེ་པ་ལི་ཨ་པེ་དར་བོ་གར་ཨ་ཡོ་ཀ་དེ་ལས་གོ་ས་ཞེས་བྱས་ཁོ་ཚོས་ངའི་རྒྱབ་དོ་དེ་ཡར་ཡར་བཀྱག་བཀྱག་ཅིག་རེད། ཡིན་ན་ང་ལ་བཅོམ་མཁན་དེ་འདྲ་བྱུང་ཡོད་པ་དེ་ཚོ་ཚང་མ་ཁོ་རང་ཚོ་ཐུགས་རྗེ་བཀའ་དྲིན་དེ་འདྲ་ཡིན་ཞུ་ཡས་དེ་ཡིན། ཨ་ནི་ནོར་ར་འཁྲུལ་བ་དང་བྱུང་ན་དགོངས་དག་ད་ལོ་རྒྱུས་མདོར་བསྡུས་ཙམ་དེ་ཡིན། དེ་དེ་ལས།